རང་ག་རེ་བྱེད་ཀྱི་ཡོད། ངས་པ་ཏམ་རྩ་ཆེན་འདི་ག་མིང་རྟགས་འགོད་ཀྱི་ཡོད། པ་ཏམ་དེ་རྩ་ཆེན་རེད་ཟེར། ཨ་ནི་ཕག་པ་བསད་ཡ་གྲི་ལས་གྲི་རྩ་ཆེན་རེད་ཟེར་གྱི་རེད། འདི་འགྲིག་མ་རེད། མ་གཞི་བྱས་ན་གྲི་འདི་སྐྱོན་མ་རེད་དེ། ངའི་ལག་པར་ཐེབས་པའི་ཤུགས་ཀོ། སྤྱིར་བཏང་གི་གྲི་མ་རེད། ངས་གྲི་འདི་བེད་སྤྱོད་བཏང་རྗེས་གནམ་འོག་ལ་འགྲན་ཟླ་བྲལ་བ་བྱེད་ཀྱི་ཡིན། རང་གིས་གྲི་འདི་མིང་ལ་ཁྱད་མཚར་འདྲ་བཏགས་མི་འདུག་རང་ཀྲུང་ཧྲའོ་གི་མིང་མཛད་ཡོང་ང་། འཕྲུལ་སྣང་ཟླ་བ། འཕྲུལ་སྣང་གི་ཟླ་བ་ཨེ། རང་གིས་ང་གཉིས་མཉམ་དུ་གཏོགས་པའི་འཕྲུལ་སྣང་ཟླ་བ་བེད་སྤྱོད་བཏང་པས། ཚུར་ཁྱེར་ཤོག་ཚེ་གང་སྤུན་གྲོགས་མ་རེད་པས། རྗེས་མ་གསར་པ་རྟོགས་སོང་ན་ཨ་ནི་པ་ཏམ་སྒང་ལ་རང་གི་མིང་བཀོད་ཤོག་མ་གོ། ང་ལིང་ཧྲའོ་གི་དྲག་རྩལ་ལ་མཚོན་ཆ་དགོས་ཡ་མེད། ཧུ། ཁྲོན་པའི་ནང་གི་ཟླ་བ། མིང་འདི་འདི་འདྲའི་ཁྱད་མཚར་ལ། ཆུ་ནང་ཟླ་བ་དེ་ང་དང་ཞའོ་ལིན་གྱི་གཏོགས་པའི་མན་ངག་གལ་ཆེན་པོ་ཅིག་རེད། ངས་པ་ཏམ་འདི་ག་མིང་བཀོད་པ་ཡིན་ན་རྗེས་མ་པ་ཏམ་འདི་མཐོང་པ་ད་ག་ངའི་མིང་ལམ་སང་བྲིས་ཀྱི་རེད། ངས་ཁྱེད་གཉིས་ལབ་པའི་དྲི་ཆེན་དྲག་རྩལ་ཡང་མ་སྦྱངས་བྱས། དེ་གང་བྱུང་བསམ་བློ་ག་རེ་གཏོང་གི་ཡོད། ཁྱེད་གཉིས་ང་ཤོད་ད། འཇིག་རྟེན་སྒང་དྲག་རྩལ་སྡུག་སྦྱང་མཁན་ག་པར་ཡོད་རེད། ཧ། ཡིན་ནའི་ཁ་སང་ཁྱེད་རང་གིས་མང་པོ་ལབ་མ་བྱུང་། ད་རེས་ཅིག་ལབ་གནང་གི། ཡང་བསྐྱར་བཞག་ན། ཡོང་ང་། དྲི་ཆེན་ཟེར་མཁན་དེའི་གོ་དོན་ནི་གྲི་གཅོད་དུས་མིག་མངས་རྩེད་པ་དང་འདྲ་བོ་རེད། གྲི་སྟོན་ཐེངས་རེ་རེ་མདེའུ་རེ་རེ་བཏང་ནང་བཞིན། དམག་ས་ནི་མདེའུ་གཞང་དང་འདྲ་བོ་རེད། འགྱུར་ལྡོག་སྣ་ཚོགས་ཡོད་ཙང་ཕྱོགས་ཡོངས་ལ་ཡང་བསམ་བློ་བཏང་མ་ཐུབ་ན། དགྲ་བོའི་རྩལ་ལག་མཇུག་མ་དེ་ཚོད་དཔག་མ་ཐུབ་རྗེས། རྒྱལ་ཁ་ཐོབ་ཡག་གི་གོ་སྐབས་ཟིན་ཐུབ་མ་རེད་ད། དེ། དྲི་ཆེན་དྲག་རྩལ་རེད་པས། ཨང་ལེ། ད་རེས་སྲུ་མོ་ལགས་དངོས་གནས་ཐུགས་སེམས་སྤྲོ་པོ་ཞེ་དྲག་ཡོད་པ་འདྲ། ཡང་མིན་ན་ང་རང་ཚོ་ཚད་ཙམ་གནང་རྗེས་ངའི་འཕྲུལ་སྣང་ཟླ་བའི་ངར་གླུད་ཅིག་གཟིགས་གནང་གི། ཁྱེད་རང་གཉིས་ཀས་ངའི་དྲི་ཆེན་དྲག་རྩལ་སྙིང་དོན་ཚང་མ་ཁྱེད་རང་གཉིས་ལབ་ན་བསམ་གྱི་འདུག་གས། ག་རེ་འདུག་ལབ་དང་། སྐད་ཆ་སྐོར་བྱས་ག་རེ་བཤད་ཡ་ཡོད་རེད། གཅིག་ལབ་གནང་དང་། འགྲོ་ཐུབ། ཨོ། སྲུ་མོ་ལགས་དངོས་གནས་ཁྱོད་ངོ་ལ་དཔེ་རེད་ཤག་དངོས་གནས་ཡག་པོ་འདུག་འདི་སྦྱང་ཁག་པོ་ཞེ་དྲག་ཡོད་མ་རེད་པས་ལགས། བྱས་ཙང་རེད། འདུག་སེ་བྱེད་དུས་ཁྱེད་རང་གཉིས་ཀྱི་ཁྲོན་པའི་ནང་ཟླ་བའི་མན་ངག་འདི་འདྲ་ཞིག་རེད་འདུག་གོ། ཨོ། སྲུ་མོ་ལགས་ཁྱེད་རང་གིས་གསུང་ཡག་ནོར་སོང་ང་། ང་ཚོས་འཕྲུལ་སྣང་ཟླ་བ་དང་གནམ་གྲུའི་གསུང་ཆོས་དྲག་རྩལ་ནས་སྦྱངས་ཡོད་པའི་དྲག་རྩལ་གནས་ལུགས་མཁྱེན་པ་ཡིན་ན་ཨ་ནི་ཁྱེད་རང་གིས་ང་གཉིས་ཀྱི་ཁ་གཏད་ཆེ་བོ་མ་རེད་ད། ཁ་བདེ་མ་ཤོད། དེ་ལས་ད་ཅི་ངས་ལབ་པའི་དྲི་ཆེན་དྲག་རྩལ་དེ་བསམ་བློ་ཡག་པོ་བཏང་བྱས་སྦྱོངས། ཡུན་ཧྭ་ཅིག་བསད་མ་ཐུབ་པ་སྐྱོན་ཡོད་མ་རེད། ཡིན་ནའི་ཁྱེད་རང་གཉིས་ཀྱི་སྲོག་དེ་ཤོར་ཡོང་ང་། གནམ་ལ་སྐར་མ་ག་ཚོད་ཡོད་རེད། གནམ་གྱི་སྐར་མ་མཐོང་ཐེངས་རེ་རེ། ངའི་མིག་མདུན་གྱི་ཡོད་ཚད་ཡ་མཚན་རྐྱང་རེད་ཤག་གནམ་ས་ཡོད་པའི་རྗེས་ལ་སྐར་མ་དེ་ཚོ་ནམ་ཡང་གནས་ཡོད་རེད། འགྱུར་ལྡོག་སྣ་ཚོགས་ཀྱི་ཁྲོད་དུ་གནས་པ་ཡིན་ནའི། མི་རྟག་པའི་རང་བཞིན་སོང་ཙང་མི་འགྱུར་བའི་ཆོས་ཉིད་དང་ལྡན་པ་ཅིག་རེད། ཞའོ་ཀྲུང་། ང་ཚོའི་དྲག་རྩལ་དེ་སྐར་མ་ནང་བཞིན་བྱས་འགྱུར་བའི་ཁྲོད་ནས་མ་འགྱུར་བར་གནས་པ་ཡིན་ན། ནམ་ཡང་མ་འགྱུར་བར་གནས་ཐུབ་པ་མ་རེད་པས་ཨ། ཨོ། གནས་ལུགས་དེ་འཕྲུལ་སྣང་ཟླ་བ་ལས་གཏིང་ཟབ་པོ་འདུག་ག་དེ་འདྲའི་བསམ་བློ་འཁོར་རྒྱུ་ལ། གནས་སྐབས་མིང་ལ། རྒྱུ་སྐར་ཟེར་བཏགས་ན་ག་འདྲས་འདུག་འདི་གཅིག་བྱས་ན་ཨ་མ་ལགས་གསུང་ཡག་གི་ཚེ་གཅིག་དབུས་སྐྱོང་ཟེར་ཡག་གི་གནས་ལུགས་དེ་ཡིན་གྱི་རེད། ངས་རྟག་པར་མི་དང་འཛིང་དུས་ཐོབ་ཡག་གི་ཆེད་དུ་བསམ་བློ་གྲུ་གསུམ་18བཏང་རྗེས། འགྱུར་ལྡོག་བཏང་ནས་འགྱུར་ལྡོག་ཁྲོད་ཀྱི་གནས་ལུགས་མ་འགྱུར་བ་ཤེས་ཀྱི་མི་འདུག་བྱས་ཙང་ཚད་གཞི་མཐོ་ཤོས་དེ་སླེབས་ཡོད་མ་རེད། འདུག་ཟེར་དུས་ཁྱེད་རང་གཉིས་ཀླད་པ་གྲུང་པོ་ཞེ་པོ་འདུག་ཚེ་གཅིག་དབུས་སྐྱོང་མན་ངག་དང་། འཕྲུལ་སྣང་ཟླ་བ་གཉིས་འདྲ་བ་ནང་བཞིན་ངའི་དྲི་ཆེན་དྲག་རྩལ་གནས་ལུགས་ལས། བར་སྣང་གི་མིག་མངས་རིས་གཞི་དང་སྐར་ཚོམ་ནི་མདེའུ་རེད། མདེའུ་གཏོང་སྟངས་ལ་ཡང་འགྱུར་བ་མང་པོ་ཡོད་ནའི་ཆོས་ཉིད་ངེས་ཅན་ཞིག་ལ་གཞིགས་ནས་འགྱུར་བ་འགྲོ་གི་ཡོད་ཙང་། ང་རང་ཚོས་རྣམ་པར་རྒྱལ་ཐུབ་རྒྱུའི་ཆོས་ཉིད་དེ་ཤེས་ན་མཐའ་མཇུག་དགྲ་བོ་ཕམ་ནས་རྒྱལ་ཁ་ཐོབ་ཡག་གི་གོ་སྐབས་ཡོད་རེད། དཔེར་ན་ང་ཚོས་མིག་མངས་རྩེ་དུས་མདེའུ་གཏོང་ཐེངས་རེ་རེ་ལ་ཕ་རོལ་པོ་མ་འགུལ་རང་འགུལ་བཟོས་པ་ཡིན་ན་ཕྱོགས་ཡོངས་ལ་རང་བཞིན་གྱིས་ཚོད་འཛིན་ཐུབ་ཀྱི་རེད། ཡིན་ནའི་ཡུན་ཧྭ་ཅེས་འདྲ་བའི་མཁས་པ་དེ་འདྲས་ཐུག་པ་ཡིན་ན་གནས་ཚུལ་རེ་རེ་ལ་ཐབས་ཤེས་རེ་རེ་བཏང་ན་མ་གཏོགས་འགྱུར་དང་མ་འགྱུར་ལ་ཡང་ཕན་ཐོགས་ཡོད་མ་རེད། དེ་ལས་ལྡོག་སྟེ་བཤད་ན། གལ་སྲིད་ང་ཚོས་དགྲ་བོའི་འགྱུར་བ་མེད་པའི་གནས་དེ་རྟོགས་ན་མདེའུ་ག་འདྲས་སེ་བཏང་གི་ཡོད་པ་རྟོགས་ནས་རྒྱལ་ཁ་ཐོབ་ཐུབ་མ་རེད་པས། ཡིན་ནའི་ལས་མིག་མངས་རྩེ་མཁན་གྱིས་གཞན་ཕན་རང་སྲུང་བྱེད་རྒྱུ་ཁོ་ན་བསམ་བྱས་འཁོར་རྒྱ་དེ་ལས་གྲོལ་མ་ཐུབ་ན། ཕྱོགས་ཡོངས་ཀྱི་འགྱུར་བ་ཁོང་དུ་ཆུད་ཐུབ་ཀྱི་རེད་པས། ཨོ། འགྱུར་བ་ཟམ་མ་ཆད་པ་ཁོང་དུ་ཆུད་དགོས་པ། འོ་རེད། ངས་གཞི་ནས་དྲིལ་ཆེན་དྲག་རྩལ་གྱི་གནས་ལུགས་འདི་ཤེས་སོང་། ད་ཆ་ནི་སྔོན་ལ་མིག་དམར་གྱི་འགྱུར་བ་མེད་པའི་ཆོས་ཉིད་འདི་ཤེས་དགོས་ཀྱི། དཔེར་ན་ད་གིན་སྲུ་མོ་ལགས་ཀྱིས་ག་ཡིན་འདི་ཡིན་མེད་པར་རལ་གྲི་གང་བྱུང་གཞུ་དུས་ང་རྩལ་འགྱུར་རྗེས་འགོག་སྲུང་མ་བྱེད་ཀ་མེད་ཆགས་ཙང་གཞན་དབང་གི་གནས་ལ་གྱར་སོང་། སྲུ་མོ་ལགས་ཀྱིས་ངས་རྗེས་ལ་རྩལ་གར་སྟོན་གྱི་ཡོད་པ་ཁོང་དུ་ཆུད་པའི་རྐྱེན་གྱིས་རྒྱལ་ཁ་ཐོབ་པ་རེད། ང་ཚོ་མཐོ་ཚད་འདི་འདྲའི་སླེབས་དུས་ག་ཚོད་འཛིང་པ་ཡིན་ནའི་ཚང་མ་ཐབས་རྐྱང་རེད། སྤྱང་པོ་འདུག་ཡག་པོ་ཞེ་པོ་བྱུང་སོང་། ད་བྱས་ན་ང་ཉི་མ་ཁ་ཤས་ཕྱིན་ནས་སེམས་ཁྲལ་མི་འདུག་སྲུ་མོ་ལགས། ཁྱེད་རང་ག་པར་ཐད་ཉན་པ། རྒན་ལགས་ཕ་གིར་དོན་དག་ཏོག་ཙམ་འདུག་ང་ཉི་མ་ཁ་ཤས་འགྲོ་གི་ཡོད། འགྲིག་སོང་། ཁྱེད་རང་གཉིས་ག་ལེ་ག་ལེ་ངས་ད་ཅི་ལབ་པ་དེ་གའི་བསམ་བློ་གཏོང་། འགྲོ་གི་ཡིན་ད། ཞའོ་ལི། སྲུ་མོ་ལགས་ག་པར་ཐད་ཉན་ཡིན་ན། ང་རང་གཉིས་ཀས་རྗེས་འདེད་གཏོང་གི། གོ་ཨ་ཡོང་། ཉིན་ཁ་ཤས་ཤིག་རེད་པ། ཞའོ་ཀྲུང་། རང་བསམ་བློ་ག་རེ་གཏོང་གི་ཡོད་ཨ། ངས་ང་རང་གཉིས་ཡུན་ཧྭ་ཅི་བསད་ཚར་སོང་ན་ག་པར་འགྲོ་དགོས་མེད་ལ་བསམ་བློ་གཏོང་གི་ཡོད། རང་གྲ་སྒྲིག་ཡོད་པས། དངོས་གནས་ཁྱད་མཚར་རེད། མི་ཟེར་མཁན་དེ་འདོད་པ་ཁེངས་ཡ་མེད་པ་ག་རེ་ཡིན་ན། སྐབས་རེ་གཡས་གནས་ལ་ཕྱིན་རྗེས་འཚོ་བ་སྟབས་བདེ་ཞིག་སྐྱེལ་ན་བསམ་གི། ད་ལྟ་གནམ་འོག་ཚང་མ་འཁྲུག་ཚར་བ་རེད། འཚོ་བ་གཞིས་ཆགས་ག་འདྲས་སེ་ཡོང་གི་རེད། ར་ཨེ། ག་པར་ཁག་པ། དེ་ལས་ང་གཉིས་ར་ཤི་ལེན་ཚར་སོང་ན་རང་གིས་ང་རོགས་པ་བྱས་གནམ་འོག་ཞོད་འཇགས་བཏང་རོགས་བྱེད་དང་། དེ་དུས་རང་ལ་གབ་ས་ཞིག་རག་གི་རེད། རང་གིས་གནམ་འོག་ལེན་དུས་ང་ཕལ་ཆེར་ཨ་ཁུའི་རྩར་ཕྱིན་ཚར་ཡོད་ཀྱི་རེད། གལ་སྲིད་ཉི་མ་གཅིག་ངས་གནམ་འོག་ལ་དབང་སྒྱུར་བྱེད་ཐུབ་སོང་ན་མི་གཅིག་ཡིན་གཅིག་བསད་དགོས་ཡོད། ལི་ཧྲི་མིན་ཨེ། ད་ག་རེད། ང་གཉིས་ལ་ཐུག་པའི་མིའི་ནང་ནས། བསམ་བློ་དང་ཡིད་དབང་འཕྲོག་ཤུགས། ཐབས་ཤེས་དང་མི་གཤིས་གང་ཅིའི་ཐད་ནས་ལི་ཧྲི་མིན་དང་བསྡུར་ཐུབ་མཁན་མི་འདུག་ད་དུང་ཁོས་དབང་སྒྱུར་ཚོད་འཛིན་བྱེད་ཡག་ཁོང་དུ་ཆུད་ཡོད་རེད། བྱས་ན་རང་ལི་ཤིའུ་ཉེ་སེམས་སྐྱོ་གི་རེད་བསམ་གྱི་འདུག་གས། ང་དང་ཁོང་འབྲེལ་བ་གཏན་ནས་མེད། ད་དུང་བུ་མོ་གཅིག་གི་ཆེད་དུ་ངས་གནམ་འོག་ཁ་ལོ་བསྒྱུར་ཡག་ལ་བསམ་བློ་འགྱུར་ལྡོག་ཡོང་གི་རེད་པས། ཞའོ་ཀྲུང་། ངས་རང་ལ་བཀག་འགོག་བྱེད་ཀྱི་རེད་བསམ་གྱི་འདུག་གས། ང་ཁོ་ཀྲུང་སུ་གཅིག་ལ་ཞེད་མྱོང་མེད། ཞེད་ས་དེ་རང་ཡིན། རང་གིས་ལི་ཧྲི་མིན་ལ་དད་པ་བྱེད་ཀྱི་ཡོད་པ་དེ་ངས་ཤེས་ཀྱི་ཡོད། གལ་སྲིད་རང་གིས་བཀག་འགོག་མ་བྱས་ན། ལི་ཧྲི་མིན་ཉིན་གཅིག་ངའི་ལག་པའི་འོག་ལ་ཤི་རྒྱུ་གཏན་འཁེལ་རེད། རང་ཕུད་པས་ངས་སུ་གཅིག་ལ་ཡ་ང་སྙིང་རྗེ་མ་བྱས་ནས་འགྲིག་པ། ཧམ་སེམས་ཆེ་ལ། བློ་རིག་སྤྱང་བ། ཧུམ། དྲག་རྩལ་དུ་ཨོ་སུ། ཡིན་ནའི་ཧྲི་ཝེ་ཤོན་གྱིས་རྒྱབ་སྐྱོར་བྱས་པའི་ལི་ཧྲི་མིན་ལ་ཡང་ཁ་གཏད་བཅག་དགོས་བྱུང་བ་ཡིན་ན། རང་མ་གཏོགས་མི་གཞན་དག་གིས་ཁ་གཏད་ཆོག་ས་མ་རེད། ཁའོ་ཀྲུང་། གཅིག་བྱས་ན། རང་ངས་བྱེད་ཡག་གི་མི་དེ་ཡིན་གྱི་རེད། སུང་ལགས་ཀྱིས་ང་གཉིས་ཀྱི་ཚབ་བྱས་སུ་སུ་དང་ཤིས་ལན་གྱི་སྐུ་ཕུང་དུར་འཇུག་གནང་བར་ཐུགས་རྗེ་གནང་། ཁོ་གཉིས་ཕ་གིར་བདེ་བ་ཐོབ་པ་ཤོག་ཁོ་གཉིས་ངའི་གྲོགས་པོ་རེད། ཐུགས་འཛིན་དེ་འདྲ་གནང་བ་མ་རེད། སུང་ལགས་ད་མ་ཕེབས། ང་ཚོ་འདི་ནས་ཞལ་གྱེས་གནང་དང་། ཡོང་ང་། རྣམ་པ་གཉིས་སྐུ་དོན་གྲུབ་པའི་རྗེས་ལ་ཡ་ང་ཚོ་ལིང་ནང་ལ་འཛོམས་ཡ་མ་བསྙེལ་བ་གནང་ཨ། སུང་ལགས། གཡུ་སྒྲོན་མ་ཡོང་ཡ་ག་རེ་ཡིན་ན། ངས་ཧ་གོ་མ་སོང་། ངས་ད་གིན་བོད་ཁ་བཏང་ནས། བསྡད་མི་འདུག་ཟེར་གི། ཧ། གཅིག་བྱས་ན་ངོ་ཚ་མེད་འགྲོ། ཁྱེད་རང་དངོས་གནས་གཡུ་སྒྲོན་མནའ་མ་ལེན་མཁན་ཡིན་ན། ཡུ་ཝན་ཧྭ་ཅིག་གི་མགོ་རྡོ་དེ་འཁྱེར་ཡོང་དགོས་ཅིག་རེད། སུང་ལགས་ཐུགས་ཁྲལ་མ་གནང་། ཡུ་ཝན་ཧྭ་ཅིག་བསད་མ་ཐུབ་ན་ཞའོ་ལིན་ང་གཉིས་ཅང་ཏུང་ནས་ཁ་བྲལ་གི་མེད། ང་གཉིས་འགྲོ་གི་ཡིན། སྲུ་མོ་ལགས་མེད་པའི་རིང་ག་ཁྱེད་རང་འགོ་དཔོན་ཡག་པོ་བྱེད་གནང་། ཡོང་ང་། ཁྱེད་རང་གཉིས་བསམ་དོན་ལྷུན་གྱིས་འགྲུབ་ཤོག་ཡོང་ང་། དེ་རིང་ལྷན་རྒྱས་འདིར་སྐད་བཏང་རྗེས་དོན་དག་གསུམ་ཁྱབ་བསྒྲགས་བྱེད་ཡ་ཡོད། ཧྲི་ཡོན་གྱིས་མགོ་རྟིང་སློག་པའི་བྱ་བ་བརྩམས་རྗེས་ སུང་ཧྥ་ལ་ཛ་དྲག་བཟོས་པ་ཙམ་ལས་ཡག་ག་ཅིག་ལ་དོན་ཆེན་གང་བྱུང་ཡོད་མ་རེད། ཧྲི་ཡོན་ཁྲིམས་ལ་མགོ་སྒུར་ནས་སུང་ལུའུ་དང་སུང་ཀྲི་གཉིས་ཀྱིས་ཁྱིམ་ཚང་གི་སྒྲིག་ལམ་ནས་འགལ་ཙང་ཐག་གཅོད་ནན་པོ་བྱེད་དགོས་རེད། སུང་ལུའུ་སུང་ཀྲི། ལགས་ཡོད། ཁྱེད་གཉིས་རྒྱབ་རིར་ཕྱིན་རྗེས་བསམ་བློ་ཡག་པོ་གཏོང་ཤོག་ལགས་སོ། ཧྲི་ཏའོ། ང་ཡོད། རང་འགོ་དཔོན་ཆུང་ཆུང་ཅིག་གི་ངོས་ནས་སུང་ཧྥ་གི་དར་རྒུད་གཙོ་བོ་འཛིན་དགོས་ངེས་ཡིན་པས་མ་གཏོགས། གང་བྱུང་བྱས་ཆོག་མི་ཡོང་། ང་རང་གི་ཨ་ཁུ་ལགས་གཉིས་མཉམ་པོ་མཚམས་ལ་བསྡད་ངེས་ཡིན། མཇུག་མ་སུང་ཧྥ་གི་དོན་དག་ཚང་མ་རང་ལ་རྩིས་སྤྲད་ཀྱི་ཡིན། ཨོ། བུ་ངས་ཤེས་སོང་། དོན་དག་གསུམ་པ་འདི། ང་དང་ཁའོ་ཀྲུང་གཉིས་བར་ལ། ཡུ་ཝུན་ཧྭ་ཅིག་བསད་ཐུབ་པའི་གཞུག་གུ་ཡུས་ཀྲི་མནའ་མར་སྟེར་རྒྱུ་ཙམ་མ་ཟད། སུང་ཧྥ་གི་མི་ཤུགས་ཡོད་ཚད་ཁའོ་ཀྲུང་གི་རང་འདོད་ལྟར་ཚོད་འཛིན་བྱེད་ཆོག་པའི་ཁ་ཆད་ཡོད། དོན་དག་འདི་སེམས་ལ་བརྟན་པོ་བཞག་ནས་འདི་ནས་འགལ་ཆོག་མི་ཡོང་། ཨོ། པཱ་ལགས་ཐུགས་ཁྲལ་མ་གནང་། ཁའོ་ཀྲུང་དོན་དག་འདི་གྲུབ་སོང་ན་ངས་བློ་གཅིག་སེམས་གཅིག་གིས་རོགས་པ་བྱེད་ཀྱི་ཡིན། གཅུང་པོ་གཉིས། ལགས་ཡོད། ང་དང་མཉམ་པོ་རྒྱབ་རིའི་མཚམས་ལ་འགྲོ། ལགས་སོ། དམག་སྤྱི་ལགས། ཕྱོགས་ཁག་གི་ཉེས་འགེལ་ཞུ་ཡིག་གང་ནང་བཞིན་བབས་ཡོང་གི། ད་ལྟ་རི་ལྟར་སྤུངས་བཞག་ཡོད། ཡིན་ནའི་སྐུ་ངོ་གིས་ཡར་མ་བསྣམས་རྗེས་ཐུགས་ཁྲེལ་ཡོད་པ་ཁ་གཡར་རྗེས། འོག་གི་མི་ལ་འོས་འཚམ་གྱི་ཐག་གཅོད་བྱེད་གསུང་གི། ཡིན་ནའི་དེ་ཚོ་ཚང་མ་རྒྱལ་དམངས་ཀྱི་དོན་ཆེན་སོང་ཙང་སྐུ་ངོས་མ་ཕེབས་པ་ཡིན་ན། བཀའ་རྒྱ་ཅང་ཏུང་ནས་གྲོལ་ཐུབ་ཀྱི་མ་རེད། གཅེན་པོ་དངོས་གནས་ག་རེ་བྱས་པ་ཡིན་ན། བུ་མོ་གཅིག་གི་ཆེད་དུ་དོན་ཆེན་ལས་ཡག་བྱེད་ཀྱི་མི་འདུག་གལ་སྲིད་འདུག་སེ་བྱས་པ་ཡིན་ན་ཡུ་ཝུན་ཧྥ་དེ་བུ་མོ་དེའི་ལག་པ་ནས་ཤོར་བ། དམག་སྤྱི་ལགས་ཁྱེད་རང་གིས་ཐབས་ཤེས་ལྟ་གནང་དང་། ད་ལྟ་ལི་ཧྥ་གིས་གྱེན་ལོག་བྱས་ཚར་བས་མ་ཚད་སུང་ཧྥ་ལས་ཚག་ཚིག་བྱས་བསྡད་ཤག་ད་དུང་ཅང་ཧྭ་གིས་ཏུའུ་ཧྥུ་ཝུའེ་དང་ཝ་ཁང་གི་ལི་མིང་གི་དམག་ཤུགས་ཆེ་རུ་ཆེ་རུ་འགྲོ་གི། ད་ལྟའི་ཡུ་ཝུན་སྐྱིད་པོ་རྒྱག་པ་བྱས་བསྡད་པ་ཡིན་ན། དགྲ་བོ་དེ་ཚོ་ཁ་གཏད་བཅག་ཐུབ་མ་རེད་བསམ་གི། ཆོ་མེད། དེ་ཚོ་ངས་ཤེས་དགོས་བྱུང་། གཅེན་པོས་ང་ཡང་བཀའ་བཀྱོན་གནང་གི་ཡོད་ནའི། ངས་བུ་མོ་འདི་མེད་པ་བཟོ་ཐག་ཆོད་ཡིན། ཡ། ད་འདི་ག་རེ་བྱས་པ་རེད། ཨ་ཅག་ཀྲེན་ལགས་གསོན་པོ་ཤོར་མེད་འགྲོ། ལྟ་ག་འགྲོ། ཨོ། སྦྱིན་བདག་ལགས། ཤ་མར་ཀི་ལོ་2ཨེ། ང་གཉིས་ཤ་མར་ཉོ་མཁན་མེད། ང་གཉིས་འདི་སྐད་ཆ་དྲི་གི་ཡོད། དེ་སྔོན་གྱི་ཟ་ཁང་དེ་སྦྱིན་བདག་ཁྱེད་རང་གིས་གོ་བ་ཡོད་མེད་མཁྱེན་བྱུང་ངས་ལགས། ཨ་ལས། ཁྱེད་གཉིས་ཀྱིས་ཨ་ཅག་ཀྲེན་ལགས་ཟེར་གྱི་ཡོད་པས། ཁོང་གིས་ཉི་མ་ཁ་ཤས་གོང་ལ་ཤ་མར་ཟ་ཁང་ངར་བཤུས་རྗེས་འདི་ནས་ཐལ། ཨ་ཅག་ཀྲེན་ལགས་གྲོངས་ཡོད་མ་རེད་ཟེར། ཞའོ་ཀྲུའུ། ལག་པ་གློད་དང་། རང་ལག་པ་གློད་དང་། རང་ལག་པའི་ཤུགས་འདི་འདྲའི་ཆེ་ལ་ཨ། ཨ་ཅག་ཀྲེན་ལགས་ཐང་ཐང་ཡིན་ནའི་ཁོང་ལ་རྨོངས་པ་སྐྱེས་རྗེས། སྦྱིན་བདག་ལགས་སྐུ་རླུང་མ་གནང་དང་། ངའི་སྤུན་གྲོགས་འདི་ཧར་ཧུར་ཚ་པོ་ཅིག་ཡོད། ཁྱེད་རང་གིས་ཁོང་ག་པར་ཕེབས་མིན་མཁྱེན་བྱུང་ངས། ཁྱེད་གཉིས་ཁོང་ག་རེ་ཡིན་པ། ངའི་མིང་ལ་ཁའོ་ཀྲུང་ཟེར་གྱི་ཡོད། ཨ་ཅག་ཀྲེན་ལགས་ངའི་གྲོགས་པོ་ཡིན། ཨ་ཅག་ཀྲེན་ལགས་ཁོང་དངུལ་ཡོད་པའི་སྐུ་ངོ་ཅིག་གིས་ཁྲིད་ཐལ་སོང་། ཁོང་རྗེས་མ་ཕལ་ཆེར་སྐྱིད་ཤང་ཡིན་པ་ཡོད། ཨོ། ཐུགས་རྗེ་ཆེ་གནང་། ཁྱད་ཡོད་མ་རེད། ཞའོ་ལི། དཀོན་མཆོག་གིས་གཟིགས་བྱས་ཨ་ཅག་ཀྲེན་ལགས་གྲོངས་མི་འདུག་སྦྱིན་བདག་དེ་གསུང་ཐག་བྱས་པ་ཡིན་ན། ང་ཚོ་ཁ་བྲལ་བའི་རྗེས་ཡུ་ཝུན་ཧྭ་ཅིག་གིས་ཨ་ཅག་ཀྲེན་ལགས་ལ་ཁག་པོ་བཟོས་མི་འདུག་དངོས་གནས་བསམ་ཡུལ་ལས་འདས་སོང་། ཕལ་ཆེར་ཁོས་ང་གཉིས་སུ་མི་ཡག་གཅིག་པོ་བསམ་བཏང་བྱས་ཨ་ཅག་ཀྲེན་ལགས་སྣང་བ་མ་ཤར་བ་རེད། ཏན་ཏན་ད་ག་རེད། ང་ཚོ་དོན་དག་གྲུབ་ཚར་སོང་ན་ཨ་ཅག་ཀྲེན་ལགས་འཚོལ་ག་འགྲོ། ཡོང་ང་། འགྲོ། རང་ང་གློད་དང་། རྒྱུགས། ང་གློད་དང་། ཡར་རྒྱུགས། མ་བྱེད་ཤོག་རང་གིས་ང་དེ་སེམས་ཅན་ཁ་ཅིག་ག་རང་གིས། གཅེན་པོས་རང་གི་ཆེད་དུ་ཟླ་བ་3་ཞུ་ཡིག་ཐག་གཅོད་མ་གནང་བ་ཧ་གོ་གི་ཡོད་པས། འདུག་སེ་བྱས་ན། ཕྱོགས་ཁག་ནས་རུབ་རྒྱབ་ཐེངས་གཅིག་ལ། ང་ཚོ་ཡུ་ཝུན་ཧྥ་གིས་སྔོན་མ་དཀའ་ལས་བརྒྱབ་པའི་གྲུབ་འབྲས་ཚང་མ་ལོ་འཕྲོ་བརླག་རེད། ངས་བྱ་བཞག་དང་ཞུ་ཡིག་གང་ཧ་གོ་མེད། ཡིན་ནའི་ངས་ཁྱེད་རང་ལ་ཡང་དགོངས་པ་ཚོམ་པའི་ལས་ཀ་བྱེད་མྱོང་མེད་པ་ང་རས་ཧ་གོ་གི་ཡོད། ངས་རང་གིས་ཤེས་ཀྱི་མེད་པ་ཧ་གོ་གི་ཡོད། ཡིན་ནའི་རང་གིས་ང་ཚོའི་དོན་ཆེན་ལ་གནོད་སྐྱེལ་གི། བྱས་ཙང་ཤེས་ནའི་མ་ཤེས་ནའི་རང་ཤི་རྒྱུ་རེད། ང་ཡུ་ཝུན་ཝུ་ཏི་གི་བུ་མོ་གཅིག་གིས་ང་ཚོ་ཡུ་ཝུན་ཧྥ་གི་མ་འོངས་པར་གནོད་སྐྱེལ་བ་བཟོད་སྒོམ་ཐུབ་པ་མི་འདུག་ཧུམ། འདི་ཚོ། གཅེན་པོ། རང་གིས་ངའི་མི་ལ་གནོད་སྐྱེལ་རྩིས་བྱེད་ག་བྱས། ངས་བྱས་ཚང་མ་ཡུན་ཧྥ་གི་ཆེད་དུ་ཡིན། ཕར་རྒྱུགས། མོ་གློད་ཤོག་རྒྱུགས། གལ་ཆེ་མ་སོང་ང་། ཡར་ལོག་འགྲོ། ངས་ད་གིན་ཕོ་བྲང་མཐའ་འཁོར་ཅིག་ལྟ་ག་ཕྱིན་མིན། ཕ་གིའི་སྐུ་སྲུང་མང་པོས་དཀྲུགས་བསྡད་ཤག་ཡང་དགོན་གསོན་དུས་དང་བསྡུར་བ་ཡིན་ན་དམག་ཤུགས་ལྡབ་གཉིས་ཀྱིས་མང་རུ་བཏང་ཤག་ཙི་ཙི་ཞིག་ཡིན་པ་ཡིན་ནའི་ནང་ལོགས་ལ་ཡ་འཛུལ་ཡག་ཅིག་དང་སེམས་ཐག་རེད་ཤག་ཡུན་ཧྭ་ཅིག་ཟེར་མཁན་གླང་དར་ཁོ་གཏིང་རིང་པོ་དེ་འདྲའི་གབ་བྱས། བྱས་ན་ང་གཉིས་ག་འདྲས་བྱེད་ག་སྐུ་ངོ་ཡུན་ཝན་དང་ལྕམ་སྐུ་ཞབས་མཉམ་པོ། ཧུ་ཡོན་དགོན་པ་མཆོད་མཇལ་ལ་ཕེབས་པ་རེད། བུ་མོ་ལིང་ཨར་ཞུ་ནས་མཆོད་འབུལ་གནང་མཁན་རེད། རྣམ་པ་ཡག་པོ་ཅིག་སྲུང་སྡོད་ཨ། ལགས། ཨ་ཅེ་གསར་པ་ཁྲིད་རྙིང་པ་ལྟ་ག་ཕྱིན། ཁྱི་རྒན་ཁོ་དངོས་གནས་ངོ་ཚ་ཡ་མི་འདུག་ཡུན་ཧྭ་གཅིག་པོ་ཕོ་བྲང་ནས་ཐོན་མིན་ན་ཁོའི་འཁྲིས་འགྲོ་ཡ་སྟབས་བདེ་རུ་ཞེ་དྲག་ཕྱིན་རེད། ཁོའི་བྱེད་སྟངས་བལྟས་ན་ཧུ་ཡོན་དགོན་པར་འགྲོ་དུས་གྲ་སྒྲིག་ཚང་མ་བྱས་ཡོད་རེད། ག་རེ་ཡིན་ནའི་ཡིན། ཁོ་ཕོ་བྲང་ནས་ཐོན་རྗེས་ཧུ་ཡོན་དགོན་པར་ཕྱིན་པ་ཡིན་ན་ང་གཉིས་ལག་པ་བཀྱག་བདེ་རུ་ཕྱིན་རེད། ཞའོ་ལི། དེ་ཤག་ང་ཤུགས་གཉིས་འདི་ནས་ཐུག་བྱུང་། བསམ་ཡུལ་ལས་འདས་པ་ཅིག་ལ་ཡུན་ཧྭ་ཅིག་འདིར་ཡོང་གི་རེད་བསམ་བསམ་མ་བྱུང་། ང་གཉིས་གོ་སྐབས་འཕྲོ་བརླག་ཕྱིན་ནས་ཡོང་མ་རེད། ད་རེས་ཡིན་ན་ང་གཉིས་ཀས་ཨ་མ་ལགས་དང་གྲོང་ཚ་པ་མང་པོ་ཅིག་ཆེད་དུ་དགྲ་ཤ་ལེན་དགོས་རེད། དེའི་ཕོ་བྲང་ནང་བཞིན་བཙན་པོ་མིན་ནས་ཕོ་བྲང་ནང་བཞིན་སྲུང་དམག་ལ་དགོས་ཡ་ཁག་པོ་མི་འདུག་བྱས་ཙང་ང་གཉིས་འཛུལ་འགྲོ་ཡ་དང་བྲོས་འགྲོ་ཡ་ལས་སླ་རུ་ཕྱིན་ཤག་ད་དུང་། ཁྱི་རྒན་ཡུན་ཝུན་ཁོས་སོ་སོ་ཕྱིར་ཕྱིན་པ་མི་ལ་ཤེས་འདོད་བྱེད་ཀྱི་མི་འདུག་བྱས་ཙང་། དམག་མི་ཁ་གྲངས་ལས་ཚད་ཡོད་རེད། སྟབས་ཡག་སོང་། དཀའ་ལས་རྒྱབ་མི་དགོས་པ་ཁྱི་རྒན་འདི་བསད་ཐུབ་པ། དགའ་ཡ་ང་མ་དྲག་ཞའོ་ཀྲུང་། རང་བསྡད་སྡོད་ཨ། ངས་ནང་ལོགས་ཕྱིན་རྗེས་གནས་ཚུལ་ག་འདྲ་འདུག་མིག་ལྟ་ག་ཕྱིན་དགོས། ལྟ་དགོས་ཡ་ཡོད་མ་རེད། ང་ཁོ་མཐོང་བ་ད་ག་ལག་པ་ཟབ་ར་ལང་གི་འཛིང་ག་འགྲོ་གི་ཡིན། ངས་མ་ངས། ས་ཆ་ད་ག་རང་ལ། ང་རང་རང་གིས་ཞའོ་ལིང་ཨར་བསད་པ་ཡིན། བུ་མོ་ལིང་ཨར་ལགས། ཇོ་ལགས་ཡུན་ཝུན་ལགས་ཀྱིས་ཁྱེད་རང་བསད་ཡག་དེ་ཁོང་ལ་ཐབས་ཤེས་ཡོད་མ་རེད། བུ་མོ་ལིང་ཨར་ཁྱེད་རང་མཛེས་པོ་བྱས་སེམས་པ་བཟང་པོ་ཡོད་ཙང་། ཚེ་ཕྱི་མར་འབྲས་བུ་བཟང་པོ་སྨིན་གྱི་རེད། ལིང་ཨར། ཁྱེད་རང་ག་འདྲས་འདུག་ལོ་འདི་གའི་ནང་ལ་ང་འདིར་ཡོང་མ་འདོད་ཡ་དེ། ཁྱེད་རང་ལ་གདོང་བསྟན་ནུས་ཀྱི་མི་འདུག་ཁྱེད་རང་ཐུགས་ཁྲལ་མ་གནང་། ངས་དགྲ་ཤ་ལེན་ཚར། དེ་དུས་ཁྱེད་རང་ལ་སྡུག་པོ་བཏང་མཁན་གྱི་མི་ཚང་མ་ངས་གཅིག་གིས་ཐར་པ་བཏང་མེད། ཞའོ་ཀྲུང་། ཞའོ་ལི། ཨ་ཅག་ཀྲེང་ལགས། ཁྱེད་རང་འདི་ག་གནང་གི་ཡོད། ཨ་ཅག་ཀྲེང་ལགས། མང་པོ་བཤད་མ་རེད། རང་གི་ཨ་ཅག་ཀྲེང་ལགས་སྲུང་སྐྱོབ་བྱས། ངས་ཡུན་ཧྭ་ཅིག་བསད་ཡོང་ང་། ཉོ། ཉོ། མུ་མཐུད་ད། རང་གིས་ཁོང་བསད་ནི་ཡོང་མ་རེད། སོམ་ལ་མགྱོགས་ཐེ། མགྱོགས་ཆེ། མགྱོགས། ཨ་ཅག་ཀྲེང་ལགས། སོམ་ཡིན་ན། སོམ་ལ་མགྱོགས་འགྲོ། སོམ་ལ་མགྱོགས་ཐེ། ཇོ་ལགས། རང་ང་དྲང་པོ་ཤོད་དང་། ངས་ཡོང་ཧྭ་ཅེ་བསད་ཡག་བཀག་འགོག་བྱེད་ཡག་ག་རེ་ཡིན་པ། ག་རེ་ཡིན་པ། ཨ་ཙི། སོ་མོ་ལགས། ཁྱེད་རང་ང་རྒྱལ་མ་གནང་དང་། སེམས་མ་ནེམ་ན། ཨ་ཅག་ཀྲན་ལགས། ཁྱེད་རང་ཞེད་སྣང་མ་རེད། སོ་མོ་ལགས་ཁོང་ཀུན་སློང་ཚ་པོ་ཡིན་ནའི་ཐུགས་སེམས་བཟང་པོ་ཡོད་རེད། སྐྱེ་བོ་ཁྱེད་གཉིས་ཡིན་ན། ཡུན་ཧྭ་ཅེ་ཡ་སྔ་ས་ནས་ངན་ཇུས་བཤམས་ཡོད་ནའི་ད་དུང་ཁྱེད་རང་གཉིས་ཕྱིན་རྗེས། སྟབས་ཡག་ཅིག་ལ་ང་མཉམ་པོ་ཡོད་པས་མ་གཏོགས་ཁྱེད་རང་གཉིས་སྔ་ས་ནས་ཨ་ཁུའི་འགྲམ་བཏང་ཚར་བ་རེད། སོ་མོ་ལགས། ཁྱེད་རང་རྒན་ལགས་མཇལ་ཁ་ཐེབས་མ་རེད་པས། སོ་མོ་ལགས། ཁྱེད་རང་གཅིག་པོ་གིས་ཡུན་ཧྭ་ཅེ་ཁོ་བསད་ཡོད་བསམ་རེད་པ། ཨ་ཅག་ཀྲན་ལགས། ཁྱེད་རང་ཡུན་ཧྭ་ཅེ་དང་མཉམ་དུ་ག་འདྲས་སེ་སླེབས་རེད། དེ་ཉིན་མོ་ཁྱེད་ཚོ་བྲོས་ཕྱིན་པའི་རྗེས་ལ་ཡ། ཡུན་ཧྭ་ཅེ་ཡིས་ང་བསྐྱབས་བྱུང་། ཁོང་གིས་ང་ཡག་པོ་ཞེ་དྲག་གནང་གི། བྱས་ཙང་ངས་ཁོང་གི་འཁྲིས་ལ་ཡ་བསྡད་པ་ཡིན། ཁོང་མི་གསོད་ལག་དམར་བ་ཡ་ང་སྙིང་རྗེ་ཡོད་མ་རེད། ཁྱེད་རང་སྐྱབས་ཡག་ག་རེ་ཡིན་ན། བྱས་ཙང་། འདི་ནང་ལ་གནས་ཚུལ་ཡོད་པ་གཏན་འཁེལ་རེད། མ་རེད། ཁྱེད་ཚོས་བསམ་པ་ནང་བཞིན་མ་རེད། དོན་དངོས་ཐོག་ཁོང་གཏིང་ནག་པོ་ཞེ་དྲག་ཡོད་མ་རེད། ཁོང་ལ་ཡང་དེ་སྔོན་ཡིད་སྐྱོ་དགོས་པའི་གནས་ཚུལ་འཕྲད་རྗེས། ཁོང་གཤིས་རྒྱུད་ལ་ཡང་འགྱུར་ལྡོག་ཆེན་པོ་བྱུང་ཤག་ཁོ་ཡུན་ཝུན་ཧྥ་འགོ་གཙོ་རེད། ཁོས་མི་ལ་ཡང་ཆག་སྒོ་ལམ་མ་གཏོགས་ཁོ་ཆག་སྒོ་ག་རེ་འཕྲད་དགོས་རེད། མ་གཞི་དེ་རིང་ཁོ་བསད་ཡག་གོ་སྐབས་རྩེ་བསྒྲིགས་ནས་རང་གིས་ང་ཚོའི་དོན་ཆེན་རྦད་དེ་འཆུག་སོང་། གལ་སྲིད་རང་གིས་སྔོན་མ་ང་སྐྱོབ་མྱོང་མེད་ན་ངས་རང་བསད་བཞག་རང་དྲང་པོ་ཤོད་དང་། རང་ཁོ་དང་ཤོར་ཁ་གཅིག་རེད་པས། སོ་མོ་ལགས། ཨ་ཅག་ཀྲན་ལགས་ཞེད་སྣང་སྐུལ་མ་གནང་དང་། མ་གཞི་ད་རེས་ཡུན་ཝུན་ཧྭ་ཅེ་བསད་ཐུབ་ཡོད་མ་རེད་དེ། ཡིན་ནའི་རྗེས་མ་བསད་ཡག་གོ་སྐབས་བཙལ་ཆོག་གི་རེད་པ། དེ་རིང་གི་གོ་སྐབས་འདི་འདྲའི་ག་པར་འཚོལ་ག་འགྲོ་རེད། ཤའོ་ལི། རང་བསམ་བློ་ག་རེ་གཏོང་གི་ཡོད། ཨ་ཅག་ཀྲན་ལགས་འགྱུར་ཤག་ངས་ཁོང་ཕ་གིར་བཞུགས་དུས་ཀྱི་རྣམ་འགྱུར་ལྟ་དུས། ཁོང་གིས་ཡུན་ཝུན་ཧྭ་ཅེ་ལ་བརྩེ་དུང་དངོས་གནས་སླེབས་ཤག་ཨ་ཅག་ཀྲན་ལགས་དེ་འདྲའི་ལྐུགས་ལ། ཡང་མེད་ན་ངས་ཅིག་ལག་པ་འཆང་དགོས། ཕན་ཐོགས་ཀྱི་མ་རེད། བརྩེ་དུང་གི་གནས་ཚུལ་ས་དེ་མི་གཞན་དག་གིས་སློབ་གསོ་རྒྱབ་ཐུབ་ཀྱི་མ་རེད། ད་བྱས་ན་ང་ཚོ་ག་འདྲས་བྱེད་ག་ག་རེ་ག་འདྲས་བྱེད་དགོས་རེད། སོ་མོ་ཡུལ་ལ། བསད་དགོས་ཡ། མུ་མཐུད་བསད་དགོས་རེད། ད་འོ་ན་ཨ་ཅག་ཀྲན་ལགས་ཡུན་ཝུན་ཧྭ་ཅེ་ལ་དགའ་ཙང་ངས་ཨ་ཅག་དགྲ་ཤ་ལེན་ཡ་གཡུག་བཞག་དགོས་རེད་པས། གལ་སྲིད་ཨ་ཅག་ཀྲན་ལགས་ཀྱིས་བཀག་འགོག་མ་བྱས་ན། ང་ཚོས་དགྲ་ཤ་ལེན་ཚར་བ་རེད། སོ་མོ་ལགས་སྐུ་རླུང་མ་གནང་དང་། ཨ་ཅག་ཀྲན་ལགས་ང་གཉིས་ལ་བཀའ་དྲིན་ཆེན་པོ་ཡིན། གལ་སྲིད་ཁོང་མེད་པ་ཡིན་ན་ང་དང་ཞའོ་ཀྲུང་སྔ་ས་ནས་ཤི་ཚར་བ་རེད། རེད། སོ་མོ་ལགས་ཁྱེད་རང་ཡིས་ཨ་ཅག་ཀྲན་ལགས་ཀྱིས་སྐྱོབ་མྱོང་ཡོད་མ་རེད་པས། གལ་སྲིད་ཅང་ཏུང་ལ་ཨ་ཅག་ཀྲན་ལགས་མེད་ན་ང་ཚོ་སྔ་ས་ནས་ཤི་ཚར་ཡོད་རེད། འགྲིག་སོང་འགྲིག་སོང་། ཆོ་མེད་པའི་སྐད་ཆ་མ་ཤོད། སོ་མོ་ལགས་དེ་འདྲས་མ་གནང་དང་། མར་བཞུགས་བྱས་གསུངས་དང་། ཡིན་ད། སོ་མོ་ལགས་ཁྱེད་རང་གིས་གཟབ་གཟབ་མ་གནང་བར་སྐུ་རླུང་གནང་བྱས་ཨ་ཅག་ཀྲན་ལགས་ལ་རྨས་སྐྱོན་བཏང་མ་བསམ་གི། ཨ་ཅག་ཀྲན་ལགས་དྲག་རྩལ་ཤེས་ཀྱི་མེད་ཙང་ཐོག་སུ་འགྲོ་ས་ཡོད་མ་རེད། ཨ་ཙི་དེ་གནས་ཚུལ་གནས་སྐབས་མ་ཤོད་དང་། ད་ང་ཚོ་ག་འདྲས་བྱེད་ག་ད་ལྟ་ངས་ཕྱི་ལ་ལྟ་ག་ཕྱིན་པས། གྲོང་ཁྱེར་ཕྱི་ལ་ང་ཚོ་ཟིང་བ་ཡོད་མཁན་གྱི་ཡུན་དམག་མི་རེད་ཤག་ས་ཆ་དེ་གབ་བདེ་པོ་ཡིན་ནའི་རྔམ་བརྗིད་མ་གཏོགས་ཁོ་ཚོས་ཧ་གོ་གི་རེད། ཡང་མིན་ན་ང་རང་ཚོ་མུ་མཐུད་འཛིང་ག་འདི་མེད་ན་ང་རང་ཚོས་ཐབས་ཤེས་ཤིག་བཏང་བྱས་གྲོང་ཁྱེར་འདི་ནས་བྲོས་འགྲོ། རྒྱལ་སྒོ་ལ་དམག་མི་མང་པོས་སྲུང་བསྡད་ཡོད་རེད། ད་ག་རེད། གྲོང་ཁྱེར་གྱང་ཁ་ལ་མདའ་འཁེལ་བ་རྐྱང་རེད་ཤག་གྲོང་ཁྱེར་ཕྱིར་འགྲོ་སའི་ཆུ་ལམ་ཚང་མ་དམག་མིས་བཀག་ཚར་ཤག་ཕལ་ཆེར་ལི་ཧྥ་གིས་གསང་བའི་ལམ་ཁ་དེ་བཀག་ཡོད་ཀྱི་རེད། འདུག་བྱས་ན་ང་ཚོ་འགྲོ་ཁག་པོ་ཡོད་རེད། ཅང་ཏུང་ལ་ཡོང་རྗེས་ཡུན་ཝུན་ཧྭ་ཅེ་བསད་མ་ཐུབ་ན་ང་མ་འགྲོ་ཐག་ཆོད་ཡིན། སོ་མོ་ལགས་གསུངས་པ་ད་ག་རེད། ཕྱིན་པ་ལས་འཛིང་ན་དགའ་གི་རེད། ང་ཚོས་ཁྱོད་ཤི་ང་གསོན་བྱས་འཛིང་བྱས་གལ་སྲིད་དངོས་གནས་ཡུན་ཝུན་ཧྭ་ཅེ་བསད་ཐུབ་པ་ཡིན་ན་ཅང་ཏུང་ལ་ཟིང་ཆེན་པོ་ལངས་རྒྱུ་རེད། དེ་དུས་ང་ཚོས་གོ་སྐབས་འཚོལ་བྱས་བྲོས་ཕྱིན་ན་ད་ག་རེད། ཡོང་ང་། ལབ་ཚར་ན་འགྱོད་པ་སྐྱེ་ཡ་ཡོད་མ་རེད་ད། ངས་དོ་དགོང་ཕྱི་ལ་ཕྱིན་རྗེས་ཡུན་ཝུན་ཧྭ་ཅེ་བསད་ཡག་གོ་སྐབས་འདུག་པས་ལྟ་ག་ཕྱིན་དགོས། ཡོང་ང་། ཡོང་ང་། ད་སྡོད། དམག་དཔོན་ལགས་ལ་བཀའ་གནང་ཡ་ག་རེ་ཡོད་ན། མིང་ག་རེ་ཟེར་གྱི་ཡོད། ག་པར་འགྲོ་མཁན་ཡིན་པ། གྲོང་ཁྱེར་ནང་འཛུལ་རྗེས་ག་རེ་བྱེད་མཁན་ཡིན་པ། གུས་པའི་རུས་ལ་ཧྥུ་དང་མིང་ལ་ཀྲུང་། ཡང་སྐྲག་གི་མི་ཡིན། ཅང་ཏུང་ལ་སྤུན་ཀྱག་འཚོལ་ག་འགྲོ་མཁན་ཡིན། སྤུན་ཀྱག་འཚོལ་ག་ཨེ། སྙུང་གཞི་དེ་མར་ཕུད་དང་། འདི། རང་བུ་མོ་རེད་འདུག་གོ། ཕོ་ཆས་སྤྲད་བྱས་ག་རེ་བྱེད་ཀྱི་ཡོད། ཝེ། མི་ཤོག་མོ་སེམས་ཤོག་ཨ་ལས་སྒུག་དང་། དམག་དཔོན་ལི་ལགས་རེད་འདུག་ཨོ། དམག་དཔོན་སུང་ལགས། འདི་ངའི་ཐག་རིང་གི་གཅུང་མོ་ཡིན། ཅང་ཏུའུ་ལ་ཡོང་བྱས་དོན་དག་ཙག་ཙིག་བྱེད་ག་ཡོང་བ་རེད། ཚང་མ་གོ་ནོར་མ་ཐེབས་གནང་རོགས། གཅུང་མོ། རང་ད་ལྟ་གཞི་ནས་ཡོང་བྱས་ངས་རང་ཉིན་མོ་མང་པོ་སྒུག་པ་ཡིན། ལམ་ཁ་ལ་དུས་ཚོད་ཏོག་ཙམ་འགོར་ཙང་ཡོང་ཡག་ཕྱི་དྲགས་སོང་། ཨོ། ད་བྱེད་དུས་སུང་ལགས་ཀྱི་གཅུང་མོ་ཡིན་པ་རེད། ཁྱེད་རང་གིས་ཡར་ཞིག་བཏང་རོགས་གནང་། ཨ། ཁྱེད་རང་སྐུ་ངོ་ཝུ་ཏི་ཁྲིད་ཀྱི་གྲགས་ཅན་མི་སྣ་རེད། ངས་མེད་གོ་བ་ཞུ་ནུས་ཀྱི་རེད། ཕེབས་དང་། ཐུགས་རྗེ་གནང་། ཐུགས་རྗེ་གནང་། འགྲོ་དང་། སྲས་མོ་སྐུ་ཞབས། འདི་ངས་ཅང་ཏུའུ་ལ་ཉོས་པའི་ཁང་པ་ཡིན། ཁྱེད་རང་སྔོན་ལ་དེ་ཉིན་མོ་ཁ་ཤས་སྡུག་རུས་བྱས་བཞུགས་རོགས་གནང་། གལ་སྲིད་ཁོ་ཚོའི་གནས་ཚུལ་ཐོས་པ་དང་ངས་ལམ་སང་ཁྱེད་རང་ལ་ཞུ་གར་ཡོང་ཆོག་ཁོ་ཀྲུང་དང་ཟི་ལིང་ག་འདྲས་འདུག་ཡུན་ཝང་ཧྭ་ཅིག་ཤི་འདུག་གས། ཡུན་ཝང་ཧྭ་ཅིག་ལ་མདང་དགོང་ལྐོག་གསོད་བྱེད་མཁན་ཡོང་བ་བདེན་པ་རང་རེད། ཡིན་ནའི་རྨས་སྐྱོན་ཆུང་ཆུང་རེད་ཤག་ཁའུ་ཀྲུང་དང་ཞུས་ཟི་ལིང་ད་ལྟ་ཕལ་ཆེར་ཅང་ཏུའུ་ལ་གབ་བྱས་བསྡད་བྱས་སྣང་དག་ཡོད་ཀྱི་མ་རེད། སྣང་དག་མེད་ན་སྟབས་ཡག་སྲས་མོ་སྐུ་ཞབས། ཁོང་ཚོ་གནས་སྐབས་ཉེན་ཁ་མེད་ནའི་ཡུན་ཝང་ཧྭ་ཅིག་གིས་དམག་མི་བཏང་བྱས་གྲོང་ཁྱེར་ཡོངས་ལ་སྔོག་བཤེར་བྱས་པས་མ་ཚད། སྒོ་ཕྱིའི་སྲུང་བྱ་དམ་རུ་བཏང་བྱས་འཛུལ་མ་ཆོག་པའི་བཀའ་བཏང་སོང་། ཁོང་ཚོ་བྲོས་དགོས་བསམ་ན་དངོས་གནས་ཁག་པོ་ཞེ་དྲག་ཡོད་རེད། ངས་ཁོང་ཚོ་སྔ་ས་ནས་ལྐོག་གསོད་བྱེད་གར་མ་འགྲོ་ལབ་ཡིན། ཡིན་ནའི་ཁ་ལ་མ་ཉན་བྱས་རང་སྣང་གང་ཤར་བྱེད་ཀྱི། སྲས་མོ་སྐུ་ཞབས་ལ། ཁོང་ཚོ་དང་འབྲེལ་བ་གནང་ཡག་གི་ཐབས་ཤེས་ཨ་ཡོད། གལ་སྲིད་ཁོང་ཚོ་མགྱོགས་པོ་རྙེད་པ་ཡིན་ན་ཐབས་ཤེས་བཏང་བྱས་ཁོང་ཚོ་ཅང་ཏུའུ་ནས་བྲོས་ཐར་བ་བྱེད་རྒྱུ་རེད། ཡོང་ང་། ངས་ཏོག་ཙམ་ནས་གྲོང་ཁྱེར་ནང་ལ་གསང་བརྡ་ཁ་ཤས་བཏང་ག་བྱེད། རང་ཉིད་ལོག་བྱས་ངའི་གནས་ཚུལ་སྒུག་བསྡད་ཨ། ལགས། བྱས་ན་གུས་པ་འགྲོ་གི་ཡིན། དམག་སྤྱི་ལགས། སུང་ཡུས་ཀྲི་མཐོང་བྱུང་ངས། ངས་ཁོང་ཁང་པ་གཅིག་ནང་ལ་བཀོད་སྒྲིག་བྱས་བཞག་ཡོད། མོ་རང་གིས་དོགས་པ་ཁྱོན་ནས་ཟ་མ་སོང་ལགས། མོས་གང་ཡང་ཤེས་ཀྱི་མི་འདུག་ག་ཁོང་གིས་གསུང་ཡག་ལ་ཁོང་གིས་ལྐོག་བརྡ་གཅིག་བཏང་ན་ཁའུ་ཀྲུང་དང་ཞུས་ཙིང་ལིན་ལ་འབྲེལ་བ་བྱེད་ཐུབ་རེད་གསུང་གི། ཡོང་ང་། ཡག་པོ་བྱས། སུང་ཡུས་ཀྲི་བཀྲོངས་བྱས་སྡོད། ཁའུ་ཀྲུང་དང་ཞུས་ཙིང་ལིན་གནས་ཚུལ་ཡོད་པའི་གཞུག་གུ་ལམ་སང་སྙན་སེང་ཞུ་ག་ཤོག་མགྱོགས་སེ་རྒྱུགས། ལགས། ཁའུ་ཀྲུང་ཞུས་ཙི་ལིན། ད་རེས་ངས་ཁྱེད་གཉིས་ལ་རླུང་རྟ་རྒྱུགས་སོང་ངས་བལྟས། ཧུམ། ཉོ། ཉོ། རང་ག་རེ་བྱས་སོང་། སེམས་ཁམས་དཔེ་འཁྲུག་བསྡད་པ་ཡིན་ན། སུང་ཆོས་ཀྱིས་བཤད་ཡག་གི་དྲག་རྩལ་མཐོ་ཤོས་ཀྱི་ཚད་གཞི་དེ་སླེབས་ཐུབ་ཀྱི་མ་རེད། ངས་སུང་ཆོས་ཀྱི་དྲག་རྩལ་སྦྱངས་ན། རང་དབང་མེད་པར་སུང་ཡུས་ཀྲི་དྲན་ཉེན་རེ་ཞིག་གི། ཞའོ་ཀྲུང་། རང་གིས་ཡང་སྙིང་སུང་ཡུས་ཀྲི་ལ་ཚོར་སྣང་ག་རེ་འདུག་ཨ། ཁོང་ལ་ངས་སེམས་པ་ཤོར་སའི་ས་ཆ་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་ལི་ཤུ་ཉིང་དང་བསྡུར་ན་ཚོར་སྣང་དེ་འདྲ་གི་མི་འདུག་ངས་ལི་ཤུ་ཉིང་ལ་བཅངས་པའི་བརྩེ་དུང་དེ་གཉིད་ལམ་དང་འདྲ་བར། མཚན་དེ་ཐུང་དྲགས་པའི་བཟོ་འདྲ་ཞིག་འདུག་བྱས་ཙང་། ང་ནབ་སོ་ཐེངས་གཅིག་ཕོག་མྱོང་ཡོད་ཙང་མེད་འགྲོ། བརྩེ་དུང་གསར་པ་ཅིག་འགོ་བཙུགས་ཐབས་བྲལ་ཤག་རང་གིས་ལི་ཤུ་ཉིང་རང་གིས་དགའ་བའི་མི་དང་པོ་དེ་རེད་བསམ་གྱི་ཡོད་རེད། ཁོང་ཤོར་བའི་རྗེས་ལ། རང་གིས་རྐང་བཙུགས་ནས་བརྩེ་དུང་ཚང་མ་ལས་ཀའི་སྒང་ལ་བསྒྱུར་ཐབས་བྱེད་ཀྱི་ཡོད་རེད། བྱས་ཙང་རང་གིས་སུང་ཡུས་ཀྲིར་དགའ་གི་ཡོད་མེད་ཧ་མ་གོ་གོང་ནས། སུང་ཆོས་དང་གན་བཞག་པ་རེད། གལ་སྲིད་རང་ཐོབ་ཡིན་ན། སུང་ཧྥ་གི་རྒྱབ་སྐྱོར་ཐོབ་རྗེས། གནམ་འོག་ཚང་མ་རང་གིས་དབང་བསྒྱུར་བྱེད་ཡག་གི་ཕུགས་བསམ་འགྲུབ་ཀྱི་ཡོད་རེད། གན་འདིའི་ནང་ལ་སུང་ཡུས་ཀྲི། རང་གིས་བེད་སྤྱོད་བཏང་ཡག་གི་མདེའུ་གཅིག་དང་གཅིག་པ་རེད། རང་གིས་བྱས་ན། ངས་བཤད་སྟངས་འགྲིག་སོང་ངས། ད་བྱས་ན་རྗེས་མ། ངས་བློ་གཅིག་སེམས་གཅིག་གིས་བུ་མོ་གཅིག་ལ་དགའ་པོ་བྱེད་ཐུབ་མ་རེད་པས། དེ་མིན་ལ། གཅིག་བྱུང་ན་གཅིག་བརླག་འགྲོ་ས། གདམ་ཁ་དེ་གདམ་ཁ་རང་རེད། རང་གིས་གཅིག་བདམས་ན་གཞན་དག་དེ་བློས་གཏོང་བྱེད་རྒྱུ་རེད། གཉིས་ཀ་ཐོབ་ཡ་ཡོད་མ་རེད་པས། ཞའོ་ཀྲུང་རང་ང་བཤད་ད། གལ་སྲིད་ལི་ཤུ་ཉིང་གིས་རང་འཚོལ་ག་ཡོང་རྗེས་མོ་རང་དགའ་ས་རང་ཡིན་པ་དང་རང་དང་མི་ཚེ་མཐའ་འཁྱོངས་བྱེད་ཀྱི་ཡིན་བཤད་པ་ཡིན་ན། རང་གིས་ སུང་ཡུས་ཀྲི་བློས་གཏོང་ཐུབ་ཐུབ་གས་ཨ། ཁའོ་ཀྲུང་། ཙི་ལིན། ཨོ། སོ་མོ་ཡུས་ལགས། སོ་མོ་ཡུས་ལགས། ངས་ད་ལྟ་གནས་ཚུལ་ཤེས་བྱུང་། ཏའོ་ཅན་དང་ལི་ཧྥང་དམག་དཔུང་ཅང་ཏུའུ་གི་ཉེ་འགྲམ་སླེབས་རྗེས། ཡུན་ཝུན་ཧྭ་ཅེ་སང་ཉིན་རང་དམག་དཔུང་བཏང་རྗེས་གྲོང་ཁྱེར་ནས་འགྲོ་ཉེན་རེད་ཤག་ཁྱི་རྒན་གོ། ཕོ་བྲང་ནང་གབ་བསྡད་ན་ང་ཚོས་ལག་པ་བཀྱག་ཐབས་བྲལ་བ་རེད། ད་རེས་འདི་གོ་སྐབས་བཟང་པོ་ཅིག་རེད་ད། སོ་མོ་ལགས། སང་ཉིན་ཡུན་ཝུན་ཧྭ་ཅེ་ག་ནས་འགྲོ་གི་ཡོད་མེད་གསལ་པོ་མཁྱེན་བྱུང་ངས། གསལ་ཐག་ཆོད་ཤེས་བྱུང་། སང་ཉིན་ང་ཚོས་ཞོན་ཝུ་ཁྲོམ་གྱི་ཤག་སྐོར་བརྒྱབ་རྗེས། ཁྲོམ་གཞུང་དེ་ཡུན་ཝུན་ཧྭ་ཅེ་ཕོ་བྲང་ལོག་སའི་མ་འགྲོ་རང་འགྲོའི་ས་ཆ་དེ་རེད་ཤག་ཡོང་ང་། འདུག་ཐག་བཅད་དོ། ཡུན་ཝུན་ཧྭ་ཅེ་བསད་ཐུབ་ན། ཨ་ཅག་ཀྲེན་ལགས་ཁྲིད་རྗེས་ཅང་ཏུའུ་ནས་ཐོན་འགྲོ། ངས་ཁྱེད་ཚོར་ཞུ་འཐེན་ཆོག་ཡུན་ཝུན་ཧྭ་ཅེ་མ་བསད་ན་ཡོང་འདུག་གས། ཨ་ཅག་ཀྲེན་ལགས། ཨ་ཅག་ཀྲེན་ལགས། དེ་འདྲ་མ་གནང་དང་། དེ་འདྲ་མ་གནང་དང་། ཡུན་ཝུན་ཧྭ་ཅེ་ཡིས་ཡང་སྙིང་རང་ལ་ག་རེ་སྤྲད་ཆོག་རང་གིས་ཁོའི་ཆེད་དུ་སྐད་ཆ་དེ་འདྲ་བཤད་རྗེས། ངས་འདི་འདྲ་བྱས་ཁྱེད་ཚོའི་ཆེད་དུ་ལས་ཡིན། ཡུན་ཝུན་ཧྭ་ཅེ་གི་འཁྲིས་ལ་ཡང་དམག་དཔུང་གི་སྐུ་སྲུང་བསྡད་ཡོད་རེད། ཁྱེད་ཚོ་ཕྱིན་ན་ཤི་རྒྱུ་གཏན་འཁེལ་རེད། ད་དུང་ཁོང་ཁྱེད་ཚོས་བཤད་ཡག་ནང་བཞིན་གྱི་ཉེས་འགུག་ཚང་བའི་མི་དེ་འདྲ་མ་རེད། མ་གཞི་ཁོང་གིས་སྔོན་མ་ལས་ངན་བྱེད་མྱོང་ཡོད་ནས། དགྲ་ལ་དགྲ་ལན་དེ་འདྲས་ག་དུས་མཇུག་སྒྲིལ་རེད་ཨ། ཡིན་ནའི་ཨ་ཅག་ཀྲེན་ལགས། ང་ཚོའི་གཉེན་ཉེ་ཚང་མ་ཁོས་བསད་པ་ཁྱེད་རང་གིས་མཁྱེན་གྱི་ཡོད་པས། ངས་ཤེས་ཀྱི་ཡོད། ཡིན་ནའི་ཁྱེད་ཚོས་ཁོང་གི་སྤུ་གུ་གཅིག་པུ་དེ་ལས་བསད་པ་མ་རེད་པས། གལ་སྲིད་འདུག་སེ་ཕར་བསད་ཚུར་བསད་བྱས་བསྡད་པ་ཡིན་ན་ག་དུས་བསད་ཚར་རེད། ཁྱེད་ཚོས་ངའི་ཁ་ལ་ཉན་བྱས་གཡུག་བཞག་ན་ཡོང་འདུག་གས། ང་དང་ཞའོ་ཀྲུང་གི་ཕ་མ་ཁྲུན་ཀྲུའུ་དང་། ད་དུང་ཨ་མ་ཧྥུ་ཅུན་ཁྲོ་ཚང་མ་ཡུན་ཝུན་ཧྭ་ཅེ་ཁོས་བསད་པ་རེད། ཡུན་ཝུན་ཁྲེང་ཏུའུ་མི་གཅིག་གི་སྲོག་གིས་སྲོག་ལན་དེ་འཇལ་ཐུབ་ཀྱི་མ་རེད། ཨ་ཅག་ཀྲེན་ལགས་ཁྱེད་རང་དང་ཡུན་ཝུན་ཧྭ་ཅེ་གི་བར་ལ་ཡང་སྙིང་གནས་ཚུལ་ག་རེ་ཡོད་མེད་ཤེས་ཀྱི་མེད། ཁྱེད་རང་གིས་ཁོང་མི་བཟང་ཅིག་དགོངས་ན་ཡང་ག་རེ་ཡིན་ན། ག་རེ་ཡིན་ནའི་མིན་ནའི། གང་ལྟར་ཁོ་ཐར་པ་མ་ཐར་ཐག་ཆོད་ཡིན། ཞའོ་ཀྲུང་། ཏོག་ཙམ་ནས་ཡུན་ཝུན་ཧྭ་ཅེ་སླེབས་སོང་ན་ངས་ཁོའི་སྐུ་སྲུང་དང་ཁ་གཏད་བཅག་རང་དང་སོ་མོ་ལགས་ཀྱིས་ནུས་ཤུགས་གང་ཡོད་བཏོན་བྱས་ཡུན་ཝུན་ཧྭ་ཅེ་དང་འཛིང་དང་། གལ་སྲིད་ཁོ་རྨས་བྱས་ཡག་པོ་དྲག་མེད་ཙང་། ད་རེས་གོ་སྐབས་བཟང་པོ་ཅིག་རེད། རང་གི་དྲག་རྩལ་དང་ཕྱད་ན་ནུས་ཤུགས་གང་ཡོད་བཏོན་པ་ཡིན་ན་ཡུན་ཝུ་དེ་འཁྲིས་ལ་ཡོད་ནས་རང་གིས་ཁོ་ཏོག་ཙམ་བཀག་ཐུབ་ཀྱི་རེད། ངས་ཤེས་པའི་གནམ་གྲུ་ཕྱི་རྒྱལ་དང་སོ་མོ་ལགས་ཀྱི་དྲི་ཆེན་དྲག་རྩལ་གཉིས་ཡུན་ཝུན་ཧྭ་ཅེ་འཚབ་འཚུབ་ངང་བཀག་ཐུབ་ཀྱི་མ་རེད། བྱས་ཙང་ད་རེས་ཁོ་ཐར་པ་ཁྱོན་ནས་གཏང་རྒྱུ་ཡོད་མ་རེད་ད། ཁ་སང་ཡུན་ཝུན་ཧྭ་ཅེའི་དྲག་རྩལ་བལྟས་ན་ཁོའི་དྲག་རྩལ་ལ་ད་དུང་ཞན་ཆ་འདུག་སུང་ཆའོ་དང་ཉིང་ཏའོ་ཆི་དང་བསྡུར་ཡ་མི་འདུག་དེ་རིང་ཁོ་ཆག་སྒོ་ནས་ཐར་མ་རེད། ཡུན་ཝུན་ཧྭ་ཅེ་སླེབས་སོང་། མ་ཁ། ཧྭ་ཅེ། མདུན་ལ་འགྲོ་ཡ་མི་འདུག་ཨ་ཙི། ཨ་ཅག་ཀྲེན་ལགས། ངས་སྔ་ས་ནས་ཨ་སྟེ་དོན་ཆེན་འགྲུབ་རེད་བསམ་བྱུང་། ཞུ་ཏིང་ཅེ་ལ་གསན་ཏག་ཏག་ཡིན། མདུན་ལ་འགྲོ་ཡ་མི་འདུག་ཞོག་པ་ཤི། ཁོང་ནི་རྨས་སྐྱོན་མ་གཏོང་ཨ། རང་དེ་ག་རེ་བྱེད་ཀྱི་ཡོད། རང་མདུན་འགྲོ་ཡ་མི་འདུག་ཁོ་ཚོས་རང་བསད་པ། མི་བཏང་བྱས་ཁོ་ཚོ་ཟིན། ལགས། ཨོ་ཙི་ཙི། འགྲོ་འགྲོ། ཁོ་ཚོ་ད་ལྟ་ཞོན་ཝུ་ཁྲོམ་ལམ་གྱི་ཉེ་འགྲམ་ལ་ཡོད་རེད། ཁྲོམ་ལམ་ཚང་མ་མཐའ་སྐོར་ཤོག་ལགས། ཁྱེད་ཚོ་འདི་ནས་ཕར་རྒྱུགས། གཞན་དག་ང་གཉིས་པ་ཤོག་མགྱོགས་ད་ལྟ་ཡུན་ཝུན་ཧྭ་ཅེ་བསད་ཐུབ་ཡ་ཡོད་མ་རེད། ང་ཚོ་སྔོན་ལ་གབ་བྱས་ཅང་ཏུའུ་ནས་ག་འདྲས་ཐོན་དགོས་མེད་ཐབས་ཤེས་བཏང་བ་རེད། ཡིན་ནའི་ང་ཚོ་ག་པར་གབ་དགོས་རེད། སྔོན་མ་གབ་ས་དེ་ཨ་ཅག་ཀྲེན་ལགས་ཀྱིས་ཧ་གོ་གི་རེད། ད་ཕ་གིར་བདེ་འཇགས་ཡོད་མ་རེད། མོས་ང་ཚོ་བཙོང་རྐྱང་རེད། ཁྱེད་ཚོས་ཨ་སྟེ་ཡུན་ཝུན་ཧྭ་ཅེའི་མི་ཡིན་པ་ཤེས་ཀྱིན་ཤེས་ཀྱིན་ལ་ཡ་འཁྲིས་ལ་ཉར་བྱས་ལྐུགས་པའི་ལས་ཀ་བྱས་བྱས། སོ་མོ་ལགས། མང་པོ་བཤད་ནས་ཕན་ཐོགས་མ་རེད། ད་ལྟ་གལ་ཆེ་ཤོས་དེ་ཅང་ཏུའུ་ནས་ཐར་ཐུབ་བྱེད་རྒྱུ་དེ་རེད། ཅང་ཏུའུ་ལ་ཡོང་བའི་གཞུག་གུ་ཡུན་ཝུན་ཧྭ་ཅེ་བསད་མ་ཐུབ་ན་འགྲིག་མེད། དེ་གནས་ཚུལ་ལྟ་རྒྱུ་རེད། ད་ལྟ་ང་ཚོས་ཁོ་བསད་ཐུབ་ཀྱི་མ་རེད། ང་ཚོ་དེ་ཤི་བོ་བརྒྱབ་ནས་ཆོ་ག་རེ་ཡོད་རེད། རང་གི་བསམ་པ་འགྲོ་བསམ་ན་འགྲོ་ཐུབ་རེད་བསམ་གྱི་འདུག་གས། མཐའ་སྐོར་ཅིག་ལྟོས་དང་། ཡུན་ཝུན་ཧྭ་མི་ག་ཚོད་ཡོད་མེད་ཅིག་ལྟོས་ཤིག་དང་། གནམ་ལ་ཡ་འཕུར་ཡག་འཇོན་ཐང་མེད་ན་བྲོས་ཐར་ཡག་རེ་བ་མི་འདུག་ངས་བལྟས་ན་ཐད་ཀར་ཕོ་བྲང་ལ་ཤོར་ན་ད་ག་རེད་ཤག་ཡུན་ཝུན་ཧྭ་ཅེ་བསད་ཐུབ་ན་ཁེ་བཟང་དང་བསད་མ་ཐུབ་ན་ང་རང་ཚོ་ད་ག་ཤི་རྒྱུ་རེད། ཞའོ་ལི། མགྱོགས་སྡོད་དང་། འདི་ང་ཚོ་ཡང་ཀྲོའུ་བསྡད་དུས་ཀྱི་གསང་བའི་བརྡ་རྟགས་རེད། སུས་བྲིས་པ་ཡིན་ན། ཕལ་ཆེར་སུན་ཡུས་ཀྲི་རེད། ལྐོག་བརྡ་འདི་སྔོན་མ་ངས་ཁོང་ལ་བཤད་མྱོང་ཡོད། སོང་བར་ལྕང་སྡོང་ལོ་མང་པོ་བསྡད་ཙང་ཕལ་ཆེར་རྗེས་འདེད་ལས་ཐར་ཡག་གི་ཐབས་ཤེས་ཡོད་ཀྱི་རེད། འགྲོ། ཡོང་ང་། ཁོང་འཚོལ་ག་འགྲོ། འགྲོ། དེ་རེད་ཤག་ང་ཚོ་ཡར་འཛུལ་འགྲོ། གཟབ་གཟབ་ཡིན་ད། ཁའོ་ཀྲུང་། ཙི་ལིན། ཁྱེད་ཚོ་ད་ལྟ་གཞི་ནས་སླེབས་བྱུང་། ཡུས་ཀྲི། ཡུས་ཀྲི། དུས་ཚོད་འདི་འདྲ་ལ་ལྕང་སྡོང་ཡོང་ཡ། ངའི་བདེ་འཇགས་བློས་མ་ཐོངས་ཙང་རེད་པ། རང་སྐྱིད་པོ་བསམ་ཡོང་། ངས་ཁྱེད་ཚོ་ཡུལ་ཝང་ཧྭ་ཅིས་མ་གསོད་ལབ་ནས་ཁ་ལ་མ་ཉན་ཡ་ག་རེ་ཡིན་ན། ད་ལྟོས་དང་། ངས་ཁྱེད་ཚོ་ལྕང་སྡོང་ནས་ག་འདྲས་སེ་བུད་སོང་བལྟས། ཨོ། ད་ལྟ་རང་ཡོད་ཙང་ལྕང་སྡོང་ཕར་བཞག་ག་རེ་ཡིན་ནའི་ང་ཚོ་ཁག་པོ་བཟོ་ཐུབ་མ་རེད། ང་འཇོན་ཐང་འདི་འདྲའི་ག་པར་ཡོད་རེད། རྣམ་པ་གཉིས་བཞུགས་དང་། བཞུགས་གནང་དང་། སྲས་མོ་སུན་ལགས། ཁྱེད་རང་ལ་གྲོང་ཁྱེར་ནས་ཐོན་ཡག་གི་ཐབས་ཤེས་ཨ་ཡོད། ངས་སྔ་ས་ནས་གསང་བརྡ་བཏང་ཙང་ལྕང་སྡོང་ལ་གབ་བསྡད་པའི་སུང་ཧྥ་གི་དགེ་ཕྲུག་ཚོས་ཕྱི་ལ་འགྲོ་ཡག་ཐབས་ཤེས་ག་རེ་ཡོད་མེད་ལྟ་རྒྱུ་རེད། ཡིན་ནའི་ད་ལྟ་ལྕང་སྡོང་ལ་ཟིང་ཚ་པོ་ཡོད་ཙང་ཁོ་ཚོ་ང་ལན་སྤྲད་མཁན་མ་བྱུང་། སུང་ཧྥ་གི་སྟོབས་ཤུགས་དེ་འདྲའི་ཆེ་ལ། ཁྱེད་རང་ཚོའི་ལྕང་སྡོང་གཟིམ་ཤག་མེད་པ་ཆགས་ནས་ད་དུང་ལྐོག་ལ་སྟོབས་ཤུགས་དེ་འདྲའི་ཡོད་པ་རེད། ང་ཚོ་སུང་ཧྥ་ལ་སྟོབས་ཤུགས་ཆེན་པོ་དེ་འདྲའི་ཡོད་ཙང་། རང་གིས་ང་དགའ་པོ་བྱས་པ་རེད་པས། སྲས་མོ་སུན་ལགས་ཐུགས་ཁྲལ་མ་གནང་། ཞའོ་ཀྲུང་ཁྱེད་རང་གིས་གསུང་ཡ་མི་དེ་འདྲ་མ་རེད། ཁོང་མི་ག་འདྲ་ཡིན་མིན། ངས་ཁྱེད་རང་ལས་རྒྱུས་མངའ་ཉུང་བ་ཡོད་ཀྱི་མ་རེད། ཨོ་འོ་རེད། ཁྱེད་ཚོས་དྲི་བ་བྱས་ང་འཚོལ་ཡ་དེ་ཡུལ་ཝང་ཧྥ་གི་མི་དེ་ཙང་རེད་པས། ང་ཚོས་ཡུལ་ཝང་ཧྥ་ཅིག་བསད་ཡག་གི་གོ་སྐབས་ཡག་པོ་ཅིག་རག་ནས། སྐབས་འཕྲལ་ལ་འགྱུར་ལྡོག་ཕྱིན་སོང་། འགྱུར་ལྡོག་ག་རེ་ཕྱིན་སོང་། ཚང་མ་བཟོ་མཁན་ཨ་ཅག་ཀྲིན་ལགས་ཟེར་མཁན་ཨ་ཅེ་དེ་རེད། ཨ་ཅག་ཀྲིན་ལགས་སུ་རེད། ཨ་ཅག་ཀྲིན་ལགས་ང་དང་ཞའོ་ལིན་གྱི་སྲོག་སྐྱོབ་དྲིན་ཆེན་ཡིན། ཁོང་ཕལ་ཆེར་ཀླད་པ་འཁྲུགས་བྱས་འདི་འདྲའི་གནང་བ་ཡིན་གྱི་རེད། ཨ་ཅག་ཀྲིན་ལགས་ཐུགས་སེམས་བཟང་པོ་ཡོད་རེད། ཁོང་ཕལ་ཆེར་ཡུལ་ཝང་ཧྥ་ཅིག་གིས་མགོ་སྐོར་བཏང་བ་རེད། སེམས་པ་བཟང་པོ། འདི་ཁྱི་སྤྱང་ལག་འབྲེལ་རེད། ཨོ་སྲས་མོ་ལགས། ཁྱེད་རང་གིས་ཨ་ཅག་ཀྲིན་ལགས་ལ་བསམ་འཆར་མང་པོ་འདི་འདྲ་ག་འདྲས་ཡིན་ན། ངས་བཤད་ནོར་སོང་ངས། གལ་སྲིད་དེ་རིང་མོས་ལན་མ་བསྐྱལ་ན། ཁྱེད་ཀྱི་ཡུལ་ཝང་སྔ་ས་ནས་ཤི་བྱས་ད་ནི་ང་ཚོ་ག་ས་ག་ལ་གབ་དགོས་མ་རེད། ཡིན་གྱི་རེད། སྔོན་མ་མོ་མི་ཡག་པོ་ཡིན་གྱི་རེད། ཡིན་ནའི་ད་ལྟ་མ་རེད། མོས་ཁྱེད་ཀྱི་ཡུལ་ཝང་དང་མཉམ་པོ་ང་ཚོ་ཁ་གཏད་བཅག་གི། ག་འདྲས་བཤད་ནས་ཨ་ཅག་ཀྲིན་ལགས་ཀྱིས་ང་ཚོ་བཙོང་གནང་སྲིད་མ་རེད། ཁྱེད་རང་གཉིས་རྩོད་པ་མ་རྒྱབ་ད། ང་ལས་ཨ་ཅག་ཀྲིན་ལགས་ཀྱིས་ང་དང་ཞའོ་ཀྲུང་གནོད་པའི་ལས་ཀ་བྱེད་ཀྱི་མ་རེད་བསམ་གི། ད་རེས་ཡུལ་ཝང་ཧྥ་ཅིག་བསད་མ་ཐུབ་རེད་དེ་རྗེས་མ་གོ་སྐབས་མེད་མ་རེད། སྲས་མོ་ལགས་ཁྱེད་རང་སྐུ་རླུང་མ་གནང་ད། ད་རེས་ང་ཚོ་ལྕང་སྡོང་ནས་ཐོན་རྗེས་གནས་ཚུལ་ལྷིང་འཇགས་ཕྱིན་པ་ཡིན་ན་ག་ལེར་བཤད་ཆོག་གི་རེད། ཡ། ཉི་མ་འདི་གའི་ནང་ལ་སྡུག་པོ་མཐོང་མ་བྱུང་ང་། ག་ནས། ཁོ་ཚོ་ངའི་གཅུང་པོ་རེད་པ། ང་སྡུག་པོ་མཐོང་བཅུག་རེད་པས། རང་གི་སེམས་ནང་ལ། ཁོ་གཉིས་ལ་བཅངས་པའི་བརྩེ་དུང་འདི་ང་ལས་ལྷག་ག་འདུག་ག། བརྩེ་དུང་འདི་དྲང་མ་རེད། ཁོ་གཉིས་ངའི་མིག་འོག་ལ་ཡར་ལུས་མགྱོགས་རེད། ངའི་སྤུན་ཀྱག་དང་ཁྱད་ཡོད་མ་རེད། ཡིན་ནའི་རང་ལ་དྲང་མ་རེད། རེད་པས། ད་བྱས་ན་ངས་རང་ལ་དྲིས་གོ། གལ་སྲིད་ང་དང་ཁོ་ཚོའི་དཀྱིལ་ནས་གཅིག་ཤི་དགོས་ཡོད་པ་ཡིན་ན། རང་གིས་སུ་འདམ་པ་དོ། ངས་ཏན་ཏན་གནས་ཚུལ་དེ་འདྲ་མ་ལྷག་པ་ཞིག་རེད། ཡིན་ནའི་གནས་ཚུལ་དེ་ཡིན་གཅིག་ལྷག་གི་རེད། རང་གིས་ག་རེ་ཤེས་ཡོད། ད་གས་ཤེས་ཡོད་མ་རེད། འགྲིག་ཤག་རང་ཉིད་ལ་ངལ་གསོ་རྒྱག་པར་རྒྱུགས་ཤིག། རང་གིས་ང་ཁོ་གཉིས་ཡིན་གཅིག་ཚེ་ཐར་གཏང་རྒྱུའི་ཁས་ལེན་གྱི་ཡོད། ཡོང་ང་། ངས་ཁས་ལེན་ཆོག།